ད་གཙོ་ཆེ་ཤོས་ངེད་ཀྱི་ལས་འགན་ཟེར་ན་ད་ལས་ཀ་འདྲ་བོ་དེ་བླ་མ་ཡིན་པའི་ངོས་ནས་ལས་ཀ་དེ་ག་རེ་ཞུས་པ་ཡིན་ན། ད་གཞན་ལ་ཡ་གང་ཞུ་བ་རེད། རོགས་རམ་བྱེད་རྒྱུ་དེ་རེད། ད་གཙོ་ཆེ་ཤོས་ཐེག་པ་ཆེན་པོའི་ཉམས་ལེན་དེ་གཞན་ལ་ཕན་ཐོགས་རྒྱུ་དེ་རེད་བ། ཕན་པ་སྒྲུབ་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་འཛིན་དགོས་ཀྱི་ཡོད་རེད། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་གཉིས་འཛིན་པའི་ཐོག་ནས་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་བྱས། དེ་ནས་གང་ལྟར་བཤད་པ་དང་སྒྲུབ་པ་གཉིས་ཀ་གི་ཐོག་ནས་ནི་སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་དེ་ད་ང་རང་ཚོའི་ལས་འགན་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་འདྲས་སེ་བྱེད་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་གཞན་ལ་ཡིན་ན་ཡང་ཕྱག་དཔེ་ཕར་ཁྲིད་རྒྱུ་ཡིན་ན་རེད། གང་ལྟར་ཆོས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གོ་བ་ཅིག་ཨ་ནི་ཕ་རོལ་པོ་མི་དེ་ལ་ཡ་སེམས་ཐོག་ལ་གསལ་པོ་རེད། ད་རྒྱུད་ལ་སྐྱེས་པ་ཅིག་འོ་ད་དེ་འདྲས་ཤིག་ཡོང་ཐབས་ཤིག་ང་རང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་གང་ཞུ་རེད། ང་ཚོ་གི་ནམ་རྒྱུན་བཤད་ཀྱི་ལ་ཡ་རང་དོན་དུ་ཐོས་བསམ་སྒོམ་གསུམ་བྱས། ཨ་ནི་གཞན་དོན་དུ་འཆད་རྩོད་རྩོམ་གསུམ་བྱས། ཨ་ནི་གཉིས་དོན་དུ་ཨ་ནི་མཁས་བཙུན་བཟང་གསུམ་བྱས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་རྒྱུ་དེ་ད་ང་རང་ཚོའི་ལས་འགན། ད་ང་འདྲ་བ་ཅིག་གི་ད་ལས་འགན་འདྲ་བ་དེ་འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ལ།